The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149་བོད་ཟླ་བདུན་པའི་ཚེས་12་དང་ཕྱི་ལོ་2022་ཀྱི་ཕྱི་ཟླ་དགུ་པའི་ཚེས་7་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་བདུན་རེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བཞུགས་སྒར་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མོན་རྟ་དབང་གི་མོན་པ་ལྷ་སྡེ་མི་སྡེ་ཡོངས་གཙོས་པའི་གཞིས་བྱེས་བོད་མིའི་སྒྲིག་འཛུགས་ཁག་གིས་བརྟན་བཞུགས་བསྟར་འབུལ་ཞུས་པའི་གནས་ཚུལ་དང། ད་ག་ནང་བཞིན་བོད་མདོ་ཁམས་ཀྱི་ས་ཁུལ་ཁག་གི་ནང་ལ་རང་བཞིན་འབྱུང་བའི་གོད་ཆག་ཆེན་པོ་བྱུང་བར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་མཆོད་འབུལ་གནང་བའི་གནས་ཚུལ་དང། ཡང་དབྱིན་ཡུལ་དུ་སྲིད་བློན་གསར་པ་ལིས་ཊུ་རས་ཡིས་སྲིད་དབང་སྒེར་བཞེས་གནང་བའི་གནས་ཚུལ་དང། ད་ག་ནང་བཞིན་སྐབས་17་པའི་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་དུས་ཐེངས་བཞི་པ་དེ་དབུ་འཛུགས་གནང་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བཞུགས་སྒར་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མོན་ཡུལ་གྱི་ལྷ་སྡེ་མི་སྡེ་ཡོངས་མཚོན་པའི་མི་མང་བརྒྱ་ཕྲག་འགའ་ཞིག་བཞུགས་སྒར་དུ་མཇལ་བཅར་ཞུས་ཡོད་པ་རྣམས་གཙོས་པའི་གཞིས་བྱེས་བོད་མིའི་ཚོགས་པ་སྒྲིག་འཛུགས་ཁག་གིས་མགོན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་འདེབས་སུ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་ཡུན་རིང་བརྟན་རྒྱུའི་བཀའ་བཞེས་བཟང་པོ་ཕེབས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མོན་ཡུལ་ལྷ་སྡེ་མི་སྡེ་དང་གཞིས་བྱེས་ཇོ་ནང་པ། བལ་ཡུལ་རྣམ་རྒྱལ་མཐོ་འབྲིང་སློབ་ཁག་གཉིས་ཀྱི་དགེ་ལས་སློབ་ཟུར་ཐུན་མོང་། སིད་ནི་བོད་རིགས་མཐུན་ཚོགས། མདོ་སྨད་མང་པ་ཆ་གསུམ་བཅས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། འདི་ཚེས་7་རེས་གཟའ་ལྷག་པའི་ཉིན། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་རྡོ་རྗེ་སློབ་དཔོན་མཛད་གནང་སྟེ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། བརྟན་བཞུགས་ཚོགས་མགོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཡུན་རིང་བརྟན་པ་གནང་རྒྱུའི་བཀའ་བཞེས་བཟང་པོ་སྩལ་དོན། ད་ནི་ཉེ་ཆར་རང་མ་གི་ལྡི་ལི་སྨན་ཁང་ལ་མ་གི་བརྟག་དཔྱད་བྱས་པ་ཡིན། ཡག་པོ་ཞེ་དྲག་འདུག་ས་ག་གེ་མི་འདུག་ད་པུས་མོ་ཏོག་ཙམ་དཀའ་ངལ་ཅིག་ཡོད་རེད། ད་དེ་མ་གཏོགས་གཞན་གཟུགས་པོ་ཡག་པོ་ཞེ་དྲག་འདུག་ཟེར་གི། བྱས་ཙང་ང་ད་འབྱུང་འགྱུར་ད་ལོ་20 30་ཕལ་ཆེར་ངས་དེ་བསྡད་ཀྱི་རེད། ཤེས་སོང་ཨ། པུས་མོ་ཏོག་ཙམ་མ་བདེ་རུ་བྱས་བྱས་ཡོད་རེད། དེ་ཡིན་ནའི་ཨ་ནི་ཁ་བདེ་ཐག་ཆོད་བྱས་བསྡད་བསྡད་ཀྱི་རེད། སྲབ་ཤ་མེད་པ་ཟེར་ཏེ་ཁ་སི་དེ་ཞུ་ཡ་དེ་རེད། བྱས་ཙང་ཁྱེད་རང་ཚོ་ད་རེས་བརྟན་བཞུགས་གནང་བྱས་སྨོན་ལམ་བསྐྱོན་པ་རེད། ཁྱེད་རང་ཚོས་སྨོན་ལམ་ཇི་ལྟར་བཏབ་པ་ནང་བཞིན་སྨོན་ལམ་དེ་དེ་བཞིན་དུ་འགྲུབ་ཡ་ཕལ་ཆེར་ངས་ཚོད་ཐིག་གི། ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས་བཞུགས་ཨ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། གཞན་ཡང་ཉེ་ལམ་བོད་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་གྱི་རྐྱེན་ངན་དག་གང་མགྱོགས་ཞི་ཆེད་དུ་མགོན་པོ་གང་ཉིད་ནས་ཐུགས་སྨོན་བསྐྱོན་གྱི་ཡོད་པ་མ་ཟད། དེ་འབྲེལ་མི་མང་ཚོས་ཀྱང་སྨོན་ལམ་འདེབས་དགོས་པའི་བཀའ་སློབ་ཀྱང་སྩལ་གནང་མཛད་སོང་། སོ་སོ་མོས་པ་ཡོད་ན་སྒྲོལ་མའི་གཟུངས་སྔགས་བསགས་བྱས། དེ་ཨ་ནི་ཡམས་ནད་དེ་ཚོ་འཕྲལ་དེ་ཏན་ཏན་ཉུང་རུ་འགྲོ་ཡ་ལ་ཕན་གྱི་རེད། སྒྲོལ་མའི་གཟུངས་སྔགས་ཀྱིས་ནད་ཡམས་དེ་ཚོ་ཞི་ཡ་དང་ཚེ་རིང་དུ་བསྲིང་ཡ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་ཡ་གང་ལྟར་བས་བརྒྱ་ཁ་གཅིག་གཅོད་བཟོ་ཅིག་རེད། ཕན་ཐོགས་ཞེ་དྲག་ཡོད་རེད། ས་ཚང་མ་རོགས་འདི་དགོངས་པ་བཅངས། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་། རྒྱ་ནག་ནང་ལ་ཡོད་བསྡད་པའི་ཨ་ནི་ཅིག་སངས་རྒྱས་པའི་ཆོས་ལ་ཡ་དད་མོས་བྱས་ནས་ཡོད་བསྡད་པ་ཚོ་གྲས་ཚང་མ་ལོག་གི་འདི་སེམས་ལ་བཅངས་ནས་སྒྲོལ་མའི་གཟུངས་སྔགས་གང་རུང་བསགས་རོགས་བྱེད་ཟེར་ནས་ངས་འབོད་སྐུལ་བྱེད་ཀྱི་ཡོད། དེ་དང་ཕྱོགས་མཚུངས། འཛམ་གླིང་ཞི་བདེར་གནས་ཐབས་སུ་དད་ལྡན་རྣམས་ལ་འཕགས་པ་ཐུགས་རྗེ་ཆེན་པོའི་གཟུངས་སྔགས་མ་ཎི་ཡིག་དྲུག་གི་ལྗགས་ལུང་ཡང་སྩལ་གནང་མཛད་སོང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཟླ་བ་འདིའི་ཚེས་15་དང་16་བཅས་ཉིན་གཉིས་ཀྱི་རིང་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་ཚོར་དབུ་མ་འཇུག་པའི་རང་འགྲེལ་གྱི་ཐོག་ནས་བཀའ་ཆོས་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཟླ་10་པའི་ཚེས་3་ནས་5་བར་ཐེ་ཝན་གྱི་དད་ལྡན་མི་མང་ལ་ཉིན་གྲངས་གསུམ་རིང་སློབ་དཔོན་ཆེན་པོ་དཔལ་ཆོས་ཀྱི་གྲགས་པས་མཛད་པའི་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པའི་གསུང་ཆོས་བཀའ་དྲིན་སྩལ་རྒྱུ་བཅས་ཀྱི་མཛད་འཆར་བསྐྱངས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་སྐབས་17་པའི་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་ཚོགས་དུས་ཐེངས་བཞི་པ་དེ་དབུ་འཛུགས་གནང་ཡོད་པ་དང་། ཚོགས་འདུའི་ཐོག་ལ་ཚོགས་གཙོ་མཆོག་ནས་གསུང་བཤད་གནང་ཡོད་པ་སོགས་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། གྲོས་ཚོགས་ཚོགས་དུས་བཞི་པ་དབུ་འཛུགས་གསལ་བསྒྲགས་ཞུས་པ་ཡིན། ཕྱི་ལོ་2022ཟླ་བ་དགུ་པའི་ཚེས་7ཉིན་གྱི་ཉིན་རྒྱབ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་དེ་བཞིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་དབུ་བཞུགས་ཐོག་སྤྱི་འཐུས་རྣམ་པ་དང་ སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་བཀའ་བློན་རྣམ་པ་ལྷན་བཞུགས་ཀྱིས་སྤྱི་འཐུས་ཚོགས་གཙོ་མཆོག་གིས་ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས་གནང་བ་དང་སྦྲགས་གསུང་བཤད་གནང་བའི་ནང་། ད་རིང་མིན་ཕྱི་ཟླ་10པའི་གི་ཚེས་16ནས་ད་རྒྱ་ནག་གི་ཚོགས་ཆེན་དེ་ཚོགས་ཡ་གཏན་འཁེལ་བསྡད་ཡོད་རེད་བ། དེའི་ཐོག་ནས་ད་ལྟའི་འགོ་ཁྲིད་དེ་ཚོ་ག་ཚད་གནས་ཀྱི་རེད་གནས་ཀྱི་མ་རེད་ཟེར་ཡ་དང་། ལྷག་པར་དུ་ད་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་གི་ལས་ཡུན་དེ་མུ་མཐུད་ནས་གནས་ཀྱི་ཡོད་པ་ཅིག་ད་དབྱེ་ཞིབ་གནང་མཁན་དེ་ཚོ་གིས་ཐག་བཅད་ནས་གསུངས་བསྡད་ཀྱི་ཡོད་རེད། དེའི་གནས་བབ་ཀྱི་ཐོག་ནས་རྒྱ་ནག་གི་སྲིད་བྱུས་ཟེར་ཡ་དེ་ད་ང་ཚོ་ངོས་འཛིན་བྱེད་ཕྱོགས་དེ་མཁྲེགས་བཟུང་གི་རྣམ་པ་དེ་མུ་མཐུད་ནས་འགྲོ་གི་རེད་མ་རེད། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་གནས་བབ་ཀྱི་ཐོག་ལ་བཟང་ཕྱོགས་ཀྱི་འགྱུར་བ་ག་ཚད་འགྲོ་གི་རེད་ཟེར་ཏེ་ད་ང་ཚོ་དྲི་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་སྲིད་འཛིན་ད་ལྟ་ཞི་ཅིན་ཕིང་གི་འདས་པའི་གི་ལོ་10འི་ནང་ལོགས་ལ་རྒྱ་ནག་ནང་གི་སྲིད་བྱུས་ག་འདྲའི་གནས་བབ་ག་འདྲའི་ཞིག་ནས་བསྐྲུན་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ལྷག་པར་དུ་རྒྱ་ནག་གི་བཙན་བཟུང་འོག་ལ་ཡོད་མཁན་གྱི་ད་ང་ཚོ་བོད་མཚོན་པའི་གི་དེ་ཚོ་གི་གནས་བབ་དེ་ག་འདྲའི་འདྲ་བོ་ཅིག་ངོས་འཛིན་བྱེད་དགོས་རེད་ཟེར་ཏེ་ད་ང་ཚོ་ད་ལྟ་གནས་སྟངས་གང་ལ་གང་འཚམ་ཁ་གསལ་པོ་ཆགས་བསྡད་རེད། ད་དེ་འདྲའི་མུ་མཐུད་ནས་འགྲོ་བ་ཡིན་ན་ཨ་ནི་འོ་ང་ཚོ་དེ་དང་མཐུན་པའི་གི་ང་ཚོ་ངོས་ནས་གདོང་ལེན་བྱེད་ཕྱོགས་དེ་ག་འདྲའི་དགོས་ཀྱི་འདུག་འཆར་གཞི་ག་འདྲའི་བཏིང་དགོས་ཀྱི་འདུག་ཨ་ནི་བསམ་བློའི་གི་ད་ཅིག་བྱེད་སྒོ་འདྲ་བོ་དེ་ག་འདྲའི་གནང་དགོས་ཀྱི་འདུག་ཟེར་ཏེ་ང་ཚོ་བསམ་བློ་གཏང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་རེད། ཡང་ཚོགས་གཙོ་མཆོག་གིས་བོད་ནང་གི་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་དྲག་ཏུ་འགྲོ་བའི་སྨོན་འདུན་དང་སྦྲགས། ཀྱི་བོད་ཀྱི་ནང་གི་ད་འགྲོ་བ་མིའི་ཐོབ་ཐང་གི་གནས་བབ་རེད། ཨ་ནི་དེ་ག་ནང་བཞིན་གྱི་སྐད་ཡིག་རང་དབང་གི་གནས་བབ་རེད། ཨ་ནི་ཆོས་དད་རང་དབང་གི་གནས་བབ་རེད། དེ་ཚོ་ཚང་མ་ཡང་ད་ཧ་ཅང་གི་ཛ་དྲག་ཆེ་རུ་འགྲོ་བཞིན་པའི་གི་གནས་སྟངས་དེ་འདྲ་ཆགས་བསྡད་ཤག་ཨ་ནི་དེ་གཞི་བཟུང་གི་ཐོག་ནས་ད་ང་ཚོ་ངོས་ནས་ཀྱི་གདོང་ལེན་བྱེད་ཕྱོགས་དང་ཨ་ནི་འཆར་གཞི་འདིང་ཕྱོགས་དེ་དེ་ནང་བཞིན་གྱི་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ན་བསམ་སོང་། སྔ་དྲོའི་ཚོགས་འདུའི་ཐོག་བོད་ནང་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་པ་བཀྲ་ཕུན་ལགས་དང་། ཉི་ཧོང་གི་སྲིད་འཛིན་ཟུར་པ་སྐུ་གཤེགས་ཤིན་ཇོ་ཨ་བྷེ་མཆོག་སྤྱི་ཟུར་ཚེ་དབང་རྣམ་རྒྱལ་ལགས་བཅས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་རྗེས་དྲན་དང་། བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་གནང་སོང་ལ། གཞི་རྩའི་ད་རེས་སྐབས་17པའི་གྲོས་ཚོགས་ཚོགས་དུས་བཞི་པ་འདི་བཞིན་འདི་ཚེས་7ནས་དབུ་འཛུགས་ཀྱིས་ཚེས་16བར་ལས་ཉིན་དགུའི་རིང་ཚོགས་གནང་རྒྱུ་ཡིན་འདུག་ཅིང་། ཚོགས་འདུ་འདི་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་ཞིབ་བཤེར་ལས་དོན་དང་། དེ་བཞིན་ཁྲིམས་བཟོའི་ལས་དོན་ཁག་ཅིག་གཞན་ཡང་འདི་ཚེས་12ཉིན་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་ཇི་ཆགས་རྟོག་ཞིབ་ཆེད་ཆེད་འཛུགས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གནང་རྒྱུ་དང་། སྙན་ཐོའི་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་གནང་རྒྱུ་བཅས་ཀྱི་ལས་རིམ་ཡོད་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་དབྱིན་ཡུལ་གྱི་ནང་ལ་སྲིད་བློན་ཟུར་པ་ལིས་ཊུ་རེས་ཀྱིས་སྲིད་དབང་འགན་བཞེས་གནང་སྟེ་རྒྱལ་ཁབ་ཀྱི་དཔལ་འབྱོར་སླར་གསོ་གནང་རྒྱུའི་ཁས་ལེན་དང་། སྲིད་བློན་སྔ་མའི་བྱས་རྗེས་ཁག་ལ་ཆེ་བསྟོད་གནང་སྟེ་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་གནང་རྒྱུའི་ལས་དོན་ཁག་དབུ་འཛུགས་གནང་གི་ཡོད་པ་རེད། ཁ་སང་ཕྱི་ཟླ་9པའི་ཚེས་6རེས་གཟའ་མིག་དམར་གྱི་ཉིན་མོ་དབྱིན་ཇིའི་སྲིད་བློན་ལས་ཁུངས་ཀྱི་མདུན་དུ་ལྕམ་ལིས་ཊུ་རེས་ཀྱིས། དབྱིན་ཡུལ་གྱི་ནང་ལ་ལྕམ་མར་གྷ་རེད་ཐེ་ཆར་དང་ཊེ་རེ་ས་མེ་རྣམ་གཉིས་ཀྱི་རྗེས་སུ་བུད་མེད་སྲིད་བློན་གསུམ་པ་ཞིག་གི་འགན་དབང་བཞེས་གནང་བའི་གསུང་བཤད་ཀྱི་ནང་ལ། ཁོང་གིས་སྲིད་བློན་སྔ་མའི་མཛད་རྗེས་ཁག་ལ་བསྔགས་བརྗོད་དང་། རྒྱལ་ཁབ་ཀྱི་ནང་ལ་དུས་སྐབས་གཉན་འཕྲང་ཅན་ཞིག་གི་ནང་ལ་གཞུང་སྲིད་འགན་བཞེས་གནང་རྒྱུའི་གོ་སྐབས་བྱུང་བར་དགའ་སྤོབས་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། I have just accepted Her Majesty the Queen's རྒྱལ་མོ་མཆོག་གིས་ངོས་རང་ལ་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་གནང་རྒྱུའི་བཀའ་འཁྲོལ་གནང་བྱུང་། སྲིད་བློན་སྔ་མ་བོ་རིས་ཇོན་སན་གྱིས་དབྱིན་ཡུལ་འདི་བཞིན་ཡུ་རོབ་ནས་ཕྱིར་འཐེན་དང་། ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་མཁོ་སྤྲོད་དང་། ཨུ་རུ་སུའི་བཙན་རྒོལ་ལ་ཁ་གཏད་བཅར་བའི་མཛད་རྗེས་དེ་དག་གིས། ཁོང་རང་རྒྱལ་ཁབ་འདིའི་ལོ་རྒྱུས་ཀྱི་ནང་ལ་མཛད་རྗེས་ཅན་གྱི་སྲིད་བློན་ཞིག་ལ་ངོས་འཛིན་ཐོབ་རྒྱུ་ཡིན་པ་དེ་ལ་ངས་ཆེ་བསྟོད་ཞུ་གི་ཡོད། དགུང་གྲངས་47སོན་པ་དབྱིན་ཇིའི་ཕྱི་སྲིད་བློན་ཆེན་ཟུར་པ་ལྕམ་ལིས་ཊུ་རེས་ཡིས། དེང་སྐབས་རྒྱལ་ཁབ་ཀྱིས་གདོང་ལེན་བྱེད་བཞིན་པའི་དཀའ་ངལ་འདི་དག་ཐག་གཅོད་གནང་རྒྱུར་ཁོང་རང་ལ་བློ་གདེང་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། As Prime Minister, I will pursue three early priorities. ངས་སྲིད་བློན་གྱི་འགན་དབང་འདིའི་ཐོག་ནས་ལས་དོན་གཙོ་ཆེ་གསུམ་གྱི་ཐོག་ལ་འབད་བརྩོན་བྱ་རྒྱུ་ཡིན་པས། དང་པོ་དེ་ལ། དཔྱ་ཁྲལ་གཅོག་ཆ་དང་ལེགས་བཅོས་ཀྱི་བརྒྱུད་ནས་རྒྱལ་ཁབ་ཀྱི་དཔལ་འབྱོར་སླར་གསོ་བྱེད་རྒྱུའི་འཆར་གཞི་ཡོད། གཉིས་པ་དེ་ལ་པུ་ཏིན་གྱི་དམག་འཁྲུག་འདིའི་རྐྱེན་གྱིས་ནུས་ཤུགས་དཀའ་ངལ་དེ་དག་སེལ་ཐབས་བྱ་རྒྱུ་ཡིན། གསུམ་པ་དེ་ལ་རྒྱལ་ཁབ་ཀྱི་འཕྲོད་བསྟེན་སྒྲིག་འཛུགས་སླར་གསོ་བྱས་ཏེ་རྒྱལ་ཁབ་འདི་བཞིན་ཕུགས་རིང་ལམ་ལྷོངས་ལྡན་པའི་ཕྱོགས་སུ་སྣེ་ཁྲིད་བྱ་རྒྱུ་ཡིན། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་དབྱིན་ཇིའི་གཞུང་འཛིན་རྙིང་ཞེན་ཚོགས་པས་ལྕམ་ལིས་ཊུ་རེས་ཚོགས་པའི་དབུ་ཁྲིད་ལ་འོས་འདེམས་གནང་སྟེ་སྲིད་བློན་གསར་པར་འདེམས་བསྐོ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཁ་སང་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་མཆོག་གིས་སྐོ་ཊི་ལན་གྱི་བལ་མོ་རལ་རྒྱལ་ཁང་དུ་ལོ་ངོ་བརྒྱ་ཕྲག་མང་པོའི་དབྱིན་ཡུལ་གྱི་རྒྱལ་རྒྱུད་སྲིད་དབང་གི་སྲོལ་རྒྱུན་མཛད་སྒོ་ཞིག་གི་ཐོག་ལ་ལྕམ་ལིས་ཊུ་རེས་རྒྱལ་ཁང་དུ་མགྲོན་འབོད་གནང་སྟེ་སྲིད་བློན་གསར་པར་བསྐོ་གཞག་དང་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་གནང་རྒྱུར་བཀའ་འཁྲོལ་གནང་ཡོད་པ་རེད། ད་རེས་ལྕམ་ལིས་ཊུ་རེས་སྲིད་བློན་གསར་པར་བསྐོ་གཞག་གནང་བ་འདི་ནི། འདི་ལོ་དབྱིན་ཡུལ་གྱི་སྲིད་བློན་བོ་རིས་ཇོན་སན་གྱི་ཐོག་ལ་རྙོག་གཞི་ཆེན་པོ་རིམ་པ་ཞིག་བྱུང་བའི་རྐྱེན་གྱིས། ཁོང་གིས་ལོ་3་གྱི་གཞུང་སྲིད་འགན་དབང་བཞེས་པའི་རྗེས་སུ་སྲིད་བློན་གྱི་གོ་གནས་ནས་དགོངས་ཞུ་གནང་དགོས་བྱུང་ཡོད་པ་རེད། ཁ་སང་ཁོང་གིས་ཁོང་རང་གི་སྲིད་བློན་ལས་དུས་མཇུག་བསྡོམས་གནང་སྟེ། སྲིད་བློན་གསར་པ་ལ་སྲིད་དབང་རྩིས་སྤྲོད་གནང་རྒྱུའི་གསུང་བཤད་གནང་ཡོད་པ་རེད། སྐུ་ཞབས་བོ་རིས་ཇོན་སན་གྱིས་ཁོང་རང་གི་རྗེས་འཛིན་སྲིད་བློན་གསར་པར། དེང་སྐབས་དབྱིན་ཡུལ་གྱི་ནང་ལ་ཡུལ་ཐང་ཇེ་མཐོར་དང་ནུས་ཤུགས་ཀྱི་མཐུན་རྐྱེན་དཀའ་ངལ་ཇི་སྙེད་ཅིག་བརྒྱུད་སྤྲོད་གནང་སྟེ། ཁོང་གིས་སྲིད་གཞུང་གསར་པ་འདི་ལ་སྙིང་ཐག་པས་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་དང་འབྲེལ། ཁོང་རང་ཉིད་འབྱུང་འགྱུར་དབྱིན་ཇིའི་ཆབ་སྲིད་ཀྱི་ནང་ལ་ཕྱིར་ལོག་གནང་རྒྱུའི་སྔོན་བརྡ་ཞིག་ཀྱང་གནང་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་བློན་གསར་པ་ལྕམ་ལིས་ཊུ་རེས་ཡིས་སྲིད་བློན་གསར་པའི་འགན་དབང་བཞེས་ཏེ། སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་གནང་རྒྱུའི་གསལ་བསྒྲགས་གནང་བའི་རྗེས་སུ། གཞུང་འཛིན་རྙིང་ལུགས་ཚོགས་པའི་གནད་ཡོད་སྲིད་དོན་མི་སྣ་ཁག་ཅིག་སྲིད་བློན་གྱི་ལས་ཁུངས་དུ་ཕེབས་བཅར་ཞུས་ཡོད་པ་དང་། དབུས་བློན་ཆེན་གསར་པར་བསྐོ་གཞག་གནང་འཆར་ཡོད་པའི་ཁོངས་སུ་ལྕམ་སུའེ་ལ་བྷེ་ར་ཝར་མོན་ནང་སྲིད་བློན་ཆེན་ལ་བསྐོ་གཞག་དང་། དེ་བཞིན་འཕྲོད་བསྟེན་བློན་ཆེན་ལ་ལྕམ་ཊེ་རེ་སི་ཁོ་ཧྥི་དང་། ཇེམ་སི་ཁེ་ཝ་ལི་ཕྱི་སྲིད་བློན་ཆེན་ལ་བསྐོ་གཞག་གནང་འཆར་ཡོད་པ་སོགས་ཀྱི་གནས་ཚུལ་ཐོན་ཡོད་པ་རེད། བོད་ཤར་ཕྱོགས་ཟི་ཁྲོན་དཀར་མཛེས་ཁུལ་གྱི་ལྕགས་ཟམ་རྫོང་གི་ཉེ་འགྲམ་དུ་གཟའ་ཟླ་བའི་ཉིན་མོ་ས་འགུལ་རྒྱུག་ཚད་ཨང་གྲངས་6.8་བྱས་པ་ཞིག་རྒྱུག་པའི་བསྟི་གནས་དེ་ཆགས་ཡོད་པ་དང་། དེ་བཞིན་ཉེ་འཁོར་གྱི་གཡག་རྔ་གྲོང་ཁྱེར་གྱི་ནང་ལ་ཡང་ས་འགུལ་རྒྱུག་སྟེ་མི་མང་པོ་ཞིག་ཚེ་སྲོག་ཤོར་བ་དང་རྨས་སྐྱོན་གྱི་གནས་ཚུལ་བྱུང་ཡོད་པ་མ་ཚད། མི་མང་གི་ཁང་པ་མང་པོ་གཏོར་བཤིག་གི་གོད་ཆག་ཆེན་པོ་བྱུང་ཡོད་པ་རེད། དེ་རིང་གསར་དུ་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ད་རེས་ས་ཡོམ་གྱི་གོད་ཆག་འདིའི་ནང་ལ་སྲོག་སྐྱོན་བྱུང་བའི་མིའི་གྲངས་འབོར་དེ་74་ཟིན་ཡོད་པ་སོགས་ཀྱི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། གཟའ་ཟླ་བའི་ཉིན་གུང་ཆུ་ཚོད་12་དང་སྐར་མ་52་ཐོག་བོད་ཤར་ཕྱོགས་ཟི་ཁྲོན་དཀར་མཛེས་ཁུལ་ལྕགས་ཟམ་རྫོང་གི་ཉེ་འགྲམ་དུ་ས་འགུལ་རྒྱུག་འདུག་རྒྱ་ནག་གི་ས་འགུལ་ལས་ཁུངས་ལྟར་ན། ས་འགུལ་ཤུགས་ཚད་6.8་ཡིན་པ་དང་། ཡང་ཨ་རིའི་ས་གཞི་ཞིབ་འཇུག་ལས་ཁུངས་USGS་ལྟར་ན། 6.6་རྒྱུག་འདུག་པ་དེ་ནི་ཤུགས་ཚད་མཐོ་བའི་ས་འགུལ་ཡིན་པ་རེད། ལྕགས་ཟམ་རྫོང་ཉེ་འཁྲིས་ཀྱི་རི་ཉིལ་བ་དང་ཁང་པ་ལོག་ཡོད་པ་སྤྱི་ཚོགས་དྲ་ལམ་དུ་པར་དང་བརྙན་མཐོང་རྒྱུ་འདུག་པ་མ་ཟད། བོད་མི་རྣམས་ལམ་ཟུར་ལ་ཐོན་ནས་ཉེན་གཡོལ་བྱེད་པའི་སྐབས་སུ། མིག་གི་མདུན་ལ་ས་འགུལ་མཐོང་བའི་སྐབས་ལ། བླ་མའི་དཀོན་མཆོག་ཨ་མ་ཞིག་གིས་ས་འགུལ་བརྒྱབ་སོང་བླ་མ་དཀོན་མཆོག་ཞེས་འབོད་ནས། འགག་དོག་པོར་སླེབས་པའི་སྐབས་བླ་མར་གསོལ་འདེབས་ཞུས་འདུག་ཡང་བུད་མེད་གཞན་ཞིག་གིས་མི་ཉག་སྐད་ནང་། ས་འགུལ་སོང་ས་འགུལ་སོང་བླ་མ་དཀོན་མཆོག་མཁྱེན་ཞེས་རི་ཉིལ་བ་མཐོང་སྐབས་ཛ་དྲག་ངང་བླ་མར་གདུང་འབོད་བྱས་འདུག་གཟའ་ཟླ་བའི་ཉིན་ས་འགུལ་ཆེ་ཁག་དེ་བརྒྱུགས་ནས་ཆུ་ཚོད་1་མ་འགོར་བའི་ནང་ལ་ལྕགས་ཟམ་གྱི་ཉེ་འཁྲིས་བོད་ཀྱི་ས་ཆ་གཞན་གཅིག་ལ་ས་འགུལ་ཤུགས་ཚད་4.6་རྒྱུག་ཡོད་པ་ཨ་རིའི་ས་གཞི་ཞིབ་འཇུག་ལས་ཁུངས་ཀྱི་ས་འགུལ་གྱི་གནས་ཚུལ་ནང་ཐོན་གྱི་འདུག་ད་རེས་ས་འགུལ་གྱི་གནོད་སྐྱོན་ཚབས་ཆེ་ཤོས་ཐེབས་ཡུལ་ནི་ལྕགས་ཟམ་དང་མའོ་ཞི་གཡག་རྔའི་ནུབ་རྒྱུད་ལ་རེད་འདུག་ཡང་ཁམས་ཁུལ་དར་རྩེ་མདོའི་ཁོངས་མི་ཉག་ལ་ཁང་པ་ལོག་ཡོད་པ་དང་། ཏོག་དབྱིབས་རྐྱེན་གྱིས་འགྲོ་འོང་བཀག་སྡོམ་ནང་བཅུག་པ་རྒྱ་ནག་ཟི་ཁྲོན་ཁྲིན་ཏུར་ཡང་ས་འགུལ་ཚོར་ཡོད་པ་རེད་འདུག་རྒྱ་ནག་གཞུང་གཉེར་གྱི་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་སྤེལ་བ་ལྟར་ན། གཟའ་ལྷག་པ་བར་ས་འགུལ་རྐྱེན་གྱིས་མི་74་འདས་གྲོངས་ཕྱིན་པ་དང་། མི་259་ལ་རྨས་སྐྱོན་ཕོག་འདུག་ཉིན་རེ་ནས་ཉིན་རེ་མི་འདས་གྲོངས་ཕྱིན་པ་དང་རྨས་སྐྱོན་ཕོག་མཁན་གྱི་གྲངས་འབོར་འཕར་བཞིན་འདུག་ས་འགུལ་ལྟེ་གནས་ལ་ལམ་སང་ཚར་ཡོད་པ་རེད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཉེ་དུས་བོད་ཀྱི་རྒྱལ་ས་ལྷ་ས་དང་ས་ཁུལ་གཞན་ཁག་གི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་ཇེ་ཆེར་ཕྱིན་ནས། རྒྱ་ནག་གཞུང་གི་ནད་འགོག་སྲིད་བྱུས་ཀྱི་འོག་ལ་དཀའ་ངལ་ཆེན་པོ་འདྲ་མིན་ཞིག་འཕྲད་བཞིན་པའི་གནས་ཚུལ་རིམ་པ་ཐོན་བཞིན་པའི་སྐབས་འདི་ལ། ཉེ་ཆར་བོད་མདོ་ཁམས་ཀྱི་ས་ཁུལ་ཁག་ཅིག་གི་ནང་ལ་ཆུ་ལོག་དང་ས་ཡོམ་གྱི་རང་བཞིན་བྱུང་བའི་གོད་ཆག་གནོད་འཚེ་ཆེན་པོ་བྱུང་ཡོད་པའི་གནས་ཚུལ་ཐོན་ཡོད་པར་བརྟེན། ཁ་སང་ཕྱི་ཚེས་6་གི་ཉིན་མོ་འདི་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་མཆོད་འབུལ་ཞིག་གི་མཛད་སྒོ་ཞིག་ཚོགས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། ཉེ་ལམ་བོད་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་ཁར། བོད་མདོ་ཁམས་ཁུལ་གྱི་ས་ཁུལ་འགར་ཆུ་ལོག་དང་ས་ཡོམ་གྱི་རང་བྱུང་གནོད་འཚེ་གཅིག་རྗེས་གཉིས་མཐུད་དུ་བྱུང་སྟེ། ཆུ་ལོག་གི་རྐྱེན་པས་དུད་ཚང་གཅིག་གི་ནང་ནང་མི་ལྔ་རྐྱེན་ལམ་དུ་ཕྱིན་པ་དང་། ས་ཡོམ་གྱི་རྐྱེན་འདས་སུ་ཕྱིན་པ་བཅས་པར་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཆེས་བློ་ཕམ་དང་སྦྲགས། ཕྱི་ལོ་2022་ཟླ་བ་9་པའི་ཚེས་6་རེས་གཟའ་མིག་དམར་ཉིན། གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་དབུས། ལྷན་ཁང་ཁག་གི་དྲུང་ཆེ་ཆུང་རྣམ་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་གི་ལས་བྱེད་ཡོངས་ཚང་འཛོམས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་། ད་ས་ཡོམ་རིག་ཊར་སི་ཀེལ་སྒང་ལ་ཡང་གྲངས་ཆུང་དྲུག་དང་ཚེག་དྲུག་བཤད་མཁན་འདུག་བརྒྱད་བཤད་མཁན་འདུག་དེའི་རྐྱེན་པས་བྱས་ནི་མི་ག་ལ་གང་འཚམ་ཅིག་འདས་གྲོངས་ཕྱིན་ཤག་ཡིན་ནའི་དེའི་ནང་ལོགས་ནས་བོད་མི་ག་ཚོད་ཡིན་མིན་དང་རྒྱ་མི་ག་ཚོད་ཡོད་མེད་དེ་ཚོའི་གནས་སྟངས་ད་ལྟ་ཁ་གསལ་པོ་བྱུང་མ་སོང་། ཡིན་པ་ཡིན་ནའི་ད་བོད་རིགས་དང་རྒྱ་རིགས་སུ་ཡིན་པ་ཡིན་ནའི་གང་ལྟར་རྐྱེན་འདས་ཕྱིན་མཁན་ཚང་མ་ལོག་ལ་ཡ་བསྔོ་བ་སྨོན་ལམ་བྱེད་ཡ་དང་། ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་བྱས་རྗེས་ད་བོད་ནང་ལོགས་ས་ཁུལ་མང་པོ་ཞེ་པོ་ཅིག་ལ་ཡ་དམ་དྲག་ཤུགས་ཆེ་རུ་བཏང་ཡ་དང་དེའི་རྐྱེན་བྱས་ནས་མི་མང་ལ་ཡ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་པ་རེད། ད་ད་ལྟ་བར་དུ་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་བྱས་ནས་མི་མང་འདས་གྲོངས་ཕྱིན་པའི་གི་གནས་ཚུལ་གསལ་པོ་དེ་འདྲའི་གང་ཡང་ཧ་གོ་མ་སོང་སྟེ། ཡིན་ནའི་ད་མི་མང་བོད་ནང་ལོགས་མི་མང་མང་པོ་ཅིག་ ནད་ཀྱིས་མནར་བསྡད་པ་དེ་གས་དེ་གང་མགྱོགས་མགྱོགས་ཅིག་གྲོལ་ཡ་གི་ཨ་ནི་སྨོན་འདུན་ཞུ་དགོས་ཡ་དང་། དེ་སྔ་ང་ཚོའི་གཞུང་འབྲེལ་གྱི་ཆོས་རིག་ལས་ཁུངས་བརྒྱུད་ནས་ཨ་ནི་ཡ་ལྷ་ལུང་ལུང་དག་ཞུས་བྱས་པའི་དེ་བརྒྱུད་ནས་ཨ་ནི་སྒྲོལ་མའི་གཟུངས་སྔགས་གང་མང་མང་བསགས་དགོས་ཡ་དེ་གཞིས་ཆགས་ཁག་ཚང་མ་ལོག་ལ་ཡ་ཨ་ནི་གསལ་བསྒྲགས་བཏང་བཞག་ཡོད། ཨ་ནི་ད་རིང་དོན་ཚན་གསུམ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་འཛམ་བུ་གླིང་སྤྱིའི་ནང་ལོགས་ལ་ཡ་ཨ་ནི་དཀའ་ངལ་འཕྲད་བསྡད་མཁན་ཚང་མ་ལོག་མིག་འོག་ཏུ་བཅུག་ནས་ཨ་ནི་བསྔོ་བ་སྨོན་ལམ་གནང་རོགས་གནང་ཞེས་ཞུ་ཡ་ཡིན། གཞི་རྩའི་ཟླ་བ་འདིའི་ཚེས་5་ཉིན་དཀར་མཛེས་ཁུལ་ལྕགས་ཟམ་རྫོང་ཁུལ་དུ་ཤུགས་ཚད་6.8་ཅན་གྱི་ས་ཡོམ་བརྒྱབ་སྟེ། རོའི་ཊར་གྱིས་སྤེལ་བའི་གནས་ཚུལ་ལྟར་ན། ད་བར་འདས་གྲོངས་སུ་གྱུར་བ་མི་གྲངས་67་དང་། རྨས་སྐྱོན་ཕོག་པའི་མི་གྲངས་250་ལྷག་དང་། རྨས་སྐྱོན་ཚབས་ཆེ་ཕོག་པའི་རྨས་མ་12་བཅས་ཤེས་རྟོགས་བྱུང་ཡོད་པ་རེད་འདུག་ལ། དེ་བཞིན་ཁང་པ་243་ལྷག་རྡིབ་སྐྱོན་བྱུང་ཡོད་པ་དང་། 13010་ལྷག་ལ་གནོད་སྐྱོན་ཕོག་ཡོད་པ་སོགས་ཀྱི་གནས་ཚུལ་ཐོན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། རྒྱ་ནག་དམར་ཤོག་གི་འཐུས་མིའི་ཚོགས་ཆེན་འཚོགས་རྒྱུར་ཉེ་བའི་སྐབས་འདི་ལ། རྒྱ་ནག་གི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་གནས་སྟངས་འདིའི་འོག་ལ། ཏོག་དབྱིབས་ནད་དུག་རྩ་འགོག་ཟེར་བའི་སྲིད་བྱུས་ལག་ལེན་དབུ་འཛུགས་བྱེད་བཞིན་པའི་དུས། གྲོང་ཁྱེར་ཆེ་ཁག་70་ཙམ་གྱི་ནང་ལ་མི་འབོར་དུང་ཕྱུར་3་ལྷག་ཙམ་ཞིག་སྒོ་རྒྱ་བསྡམས་ཏེ་འགྲོ་འོང་བཀག་སྡོམ་གྱི་གནས་སྟངས་འོག་ལ་གནས་ཡོད་པའི་སྐོར་ལ། ཚེ་བརྟན་དབང་ཕྱུག་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། འདས་པའི་ཟླ་བ་འགའ་ཤས་ཀྱི་རིང་རྒྱ་ནག་ནང་ཏོག་དབྱིབས་ནད་དུག་དེ་སྔ་དང་བསྡུར་བ་ཡིན་ན་དར་ཁྱབ་ཆེ་རུ་ཕྱིན་ཡོད་ན་ཡང་། གལ་ཏེ་རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་པའི་གྲངས་ཀ་དེ་ཚོ་བདེན་པ་ཡིན་ན། དེང་སྐབས་ནད་པའི་གྲངས་ཀ་དེ་ནི་1500་ལྷག་ཙམ་ལས་མེད་ན་ཡང་། རྒྱ་ནག་གི་ས་གནས་འགོ་ཁྲིད་ཚོས་ཞི་ཅིན་ཕིང་གི་ནད་དུག་གཙང་སེལ་གྱི་སྲིད་ཇུས་དེ་ལག་བསྟར་གཟབ་ནན་ངང་ནས་བྱེད་ཀྱི་ཡོད་པའི་ཆབ་སྲིད་ཀྱི་རྣམ་འགྱུར་སྟོན་རྒྱུའི་ཆེད་དུ། གྲོང་ཁྱེར་ཁག་གཅིག་རྗེས་གཉིས་མཐུད་ཀྱིས་སྒོ་རྒྱ་དམ་དྲག་བྱས་ནས། ཚོད་དཔག་བྱས་ན་དེང་སྐབས་རྒྱ་ནག་ནང་གི་གྲོང་ཁྱེར་ཆེ་ཁག་70་ལྷག་ཙམ་དང་མི་མང་དུང་ཕྱུར་3་ཙམ་འགྲོ་སྐྱོད་བྱེད་མ་བཅུག་པར་ཁྱིམ་དུ་བཀག་ནས་བཞག་ཡོད་པ་རེད། དེང་སྐབས་འཛམ་གླིང་ཡུལ་གྲུ་མང་ཆེ་བའི་ནང་ནད་ཡམས་བཀག་འགོག་གི་དམ་དྲག་མང་ཆེ་བ་མེད་པ་བཟོས་ནས་རྒྱུན་ལྡན་གྱི་འཚོ་བ་སྐྱེལ་འགོ་ཚུགས་ཡོད་པ་སྟེ། དཔེར་ན། རྒྱ་ནག་དང་ཐག་ཉེ་ཤོས་ཡིན་པའི་རྒྱལ་ཁབ་ཐའེ་ཝན་ལ་ཆ་བཞག་པ་ཡིན་ན། ཟླ་བ་འདིའི་ཚེས་12་ཉིན་ནས་ཨ་མི་རི་ཀ་སོགས་ཀྱི་རྒྱལ་ཁབ་མང་པོ་ཞིག་ནས་ཐའེ་ཝན་ནང་ཡོང་མཁན་ཚོར་དམིགས་བསལ་གྱི་བཀག་འགོག་སོགས་གང་ཡང་མེད་པ་བཟོས་ཡོད་པ་རེད། རྒྱ་ནག་ནང་གི་བཀག་རྒྱ་དམ་དྲག་དེ་དག་ནི། ད་ལོའི་སྤྱི་ཟླ་10་པའི་ནང་རྒྱ་ནག་དམར་ཤོག་གི་ཚོགས་ཆེན་20་པ་འདི་འཚོགས་ལ་ཉེ་བའི་སྐབས་དེར་བྱུང་བ་ཞིག་ཡིན་པ་དང་། ལྷག་པར་དུ་ད་ལོའི་ཚོགས་འདུ་དེའི་རིང་ལ་ཞི་ཅིན་ཕིང་གི་ལས་དུས་གསུམ་པ་དེ་བྱེད་རྒྱུ་ཡིན་པར་མི་མང་ཆེ་བས་ཡིད་ཆེས་བྱེད་ཀྱི་ཡོད་པས། རྒྱ་ནག་ས་གནས་ཁག་གི་འགོ་ཁྲིད་ཚོས་ཞི་ཅིན་ཕིང་ལ་ལྷག་བསམ་རྣམ་དག་དང་བརྩི་བཀུར་བྱེད་ཀྱི་ཡོད་པའི་རྣམ་འགྱུར་མཚོན་རྒྱུའི་ཆེད་དུ། འགྲན་རྩོད་ལྟ་བུའི་ངང་ནས་དམ་དྲག་གཅིག་ལས་གཅིག་ཆེ་བ་བྱེད་ཀྱི་ཡོད་པ་སྲིད་དོན་ཉམས་ཞིབ་པ་ཚོས་བརྗོད་ཡོད་འདུག། ཡིན་ན་ཡང་ཞི་ཅིན་ཕིང་གི་ནད་དུག་གཙང་སེལ་གྱི་སྲིད་ཇུས་འདིའི་འགྲོ་སོང་ཡང་ཇེ་ཆེར་འགྲོ་གི་ཡོད་པ་སྟེ། དཔེར་ན་རྒྱ་ནག་གི་དཔལ་འབྱོར་ཐོན་ཚད་འདི་འདས་པའི་ཟླ་བ་གསུམ་གྱི་རིང་ཤུགས་ཆེ་མར་ཆག་ཡོད་པ་དང་། ལྷག་པར་དུ་ཉིན་གཉིས་ཙམ་གོང་རྒྱ་ནག་གི་གྲོང་ཁྱེར་ཁྲེན་ཏུའུ་ནང་ས་ཡོམ་བྱུང་བའི་སྐབས་སུ། མི་ཚོ་ཕྱི་ལ་ཉེན་གཡོལ་དུ་འགྲོ་མ་བཅུག་པར་ཁང་པའི་ནང་བཀག་ནས་བཞག་ཡོད་པ་དེར། རྒྱ་ནག་ནང་སྐྱོན་བརྗོད་བྱེད་མཁན་ཤུགས་ཆེ་དང་ཞི་ཅིན་ཕིང་གི་ནད་དུག་གཙང་སེལ་གྱི་སྲིད་ཇུས་དེར་སྐྱོན་བརྗོད་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པས། གལ་ཆེའི་དམར་ཤོག་གི་ཚོགས་འདུ་མ་འཚོགས་གོང་ལ་གནད་དོན་དེ་ནི་དེང་སྐབས་སྤྱི་ཚོགས་བརྟན་ལྷིང་གི་གནད་དོན་གལ་ཆེན་པོ་ཞིག་ཆགས་ཡོད་པ་རེད། ཉེ་ཆར་དཔྱད་ཞིབ་པའི་གནས་ཚུལ་གསར་པ་ཞིག་ཐོན་གསལ་ལྟར་བྱས་པ་ཡིན་ན། ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་འདིའི་རྐྱེན་གྱིས་ཨུ་རུ་སུ་དང་རྒྱ་ནག་གི་བར་འབྲེལ་བ་དེ་ཇེ་ཆེར་ཕྱིན་ཡོད་པ་མ་ཟད། འབྱུང་འགྱུར་འཐབ་འཁྲུག་གང་འདྲ་ཞིག་གི་ནང་ལ་ཡང་ཨུ་རུ་སུ་དང་རྒྱ་ནག་གིས་ཕན་ཚུན་རྒྱབ་སྐྱོར་མཐུན་གྲོགས་བྱེད་སྲིད་པའི་ཉེན་བརྡ་ཞིག་ཀྱང་བཏང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རིཆ་ཝེལ་གྱིས་བཏང་བའི་གནས་ཚུལ་འདི་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨུ་རུ་སུའི་ཤར་ཕྱོགས་ལ་ཟླ་བ་འདིར་ཝོ་སི་ཏོག་22་ཟེར་བ་དམག་སྦྱོང་ཞིག་འཚོགས་བཞིན་པ་རེད་འདུག། དམག་སྦྱོང་ལ་རྒྱལ་ཁབ་15་ནས་མཉམ་ཞུགས་བྱས་ཡོད་པ་དང་། དེའི་ཁོངས་ནས་རྒྱ་ནག་ནི་ཆེ་བསྟོད་བྱེད་ཡུལ་གྱི་སྐུ་མགྲོན་ཡིན་ཞིང་། དམག་སྦྱོང་དེ་ནི་རྒྱལ་ཁབ་གཉིས་ཀའི་གཞུང་གཉེར་བརྙན་འཕྲིན་ནང་རྒྱང་སྲིང་བྱེད་ཀྱི་ཡོད་པ་རེད། Что практическое взаимодействие. ཨུ་རུ་སུའི་མཚོ་དམག་དང་རྒྱ་ནག་བཅིངས་འགྲོལ་དམག་གི་མཚོ་དམག་དབར་ཁ་ཡོད་ལག་ཡོད་ཀྱི་འབྲེལ་བ་སྤུས་ཚད་ཀྱི་ཆ་ནས་རིམ་པ་གསར་པ་ཞིག་ལ་སླེབས་ཡོད་རེད། དེ་ལ་བརྟེན་ནས་མངའ་ཁུལ་དང་རྒྱལ་སྤྱིའི་ནང་བརྟན་ལྷིང་དང་བདེ་འཇགས་ཡག་ཏུ་འགྲོ་རྒྱུ་རེད། རྒྱ་ནག་དང་ཨུ་རུ་སུ་དབར་གཞུང་འབྲེལ་ཐོག་དམག་གི་འབྲེལ་བ་ད་དུང་ཡང་མེད། འོན་ཀྱང་དམག་འབྲེལ་གཏིང་ཟབ་ཏུ་འགྲོ་བཞིན་ཡོད་རེད་ཅེས་ཝ་ཤིང་ཊོན་དུ་ཡོད་པའི་འཐབ་ཇུས་དང་རྒྱལ་སྤྱིའི་སློབ་གཉེར་ལྟེ་གནས་ཁང་གིས་བཏོན་པའི་སྙན་ཐོ་ནང་གསལ་འདུག། མཚོན་ཆ་བཙོང་རྒྱུ་ནི་འབྲེལ་ལམ་དེའི་གྲུབ་ཆ་གནད་འགག་ཅན་ཆགས་ཡོད། འོན་ཀྱང་དཀའ་ངལ་ཡང་ཡོད་རེད་ཅེས་སྙན་ཐོ་རྩོམ་འབྲི་བྱེད་མཁན་བོ་ནི་ལིན་གྱིས་བརྗོད་འདུག། China དེ་སྔོན་རྒྱ་ནག་གིས་མཚོན་ཆ་70%ཙམ་ཨུ་རུ་སུ་ནས་ནང་འདྲེན་བྱེད་ཀྱི་ཡོད་རེད། འོན་ཀྱང་2000ལོ་དཀྱིལ་ནས་བཟུང་རྒྱ་ནག་གིས་རྒྱལ་ཁབ་ནང་དུ་མཚོན་ཆ་བཟོ་སྐྲུན་བྱེད་འགོ་བཙུགས་ཡོད་པར་བརྟེན། ཨུ་རུ་སུར་བརྟེན་རྒྱུ་ཉུང་དུ་ཕྱིན་པ་རེད། དེ་དང་དུས་མཚུངས་ཨུ་རུ་སུས་རྒྱ་ནག་གི་འཕྲུལ་རིག་ལག་རྩལ་རྐུ་སྲིད་པའི་བློ་འཚབ་ཆེ་རུ་ཕྱིན་འདུག་འདས་པའི་ལོ་ཁ་ཤས་རིང་རྒྱ་ནག་གིས་ཨུ་རུ་སུ་ནས་ནང་འདྲེན་བྱས་པའི་མཚོན་ཆ་མང་ཆེ་བ་ནི་གནམ་གྲུའི་ལས་གཞིར་མཁོ་བའི་ཅ་ལག་ཤ་སྟག་རེད། For its aircraft programs. ཨུ་རུ་སུས་ཡུ་ཀུ་རེན་གྱི་བཙན་འཛུལ་བྱེད་བཞིན་པ་ལ་རྒྱ་ནག་གིས་ཤུགས་ནས་རྒྱབ་སྐྱོར་བྱས་ཡོད་པ་རེད། Beijing is doing quite a bit of mirror imaging. ཨུ་རུ་སུས་ཨ་མི་རི་ཀ་དང་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པ་དང་འབྲེལ་བ་བྱེད་སྐབས་དཀའ་ངལ་གང་དང་གང་འཕྲད་ཀྱི་ཡོད་པ་རྒྱ་ནག་གི་མཐོང་ཚུལ་ལྟར་ག་རེ་ཡོད་པ་དེ་དང་། ཡང་རྒྱ་ནག་གིས་ཨ་མི་རི་ཀ་དང་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཨ་མི་རི་ཀའི་མཐུན་ཕྱོགས་དང་འབྲེལ་བ་བཟོས་སྐབས་དཀའ་ངལ་གང་དང་གང་འཕྲད་ཀྱི་ཡོད་པ་རྣམས་མཚུངས་བསྡུར་གང་འཚམ་བྱེད་བཞིན་ཡོད་རེད། སྙན་ཐོ་ནང་ཡུ་ཀུ་རེན་ལ་དམག་ལངས་པ་དེས་ཨུ་རུ་སུ་དང་རྒྱ་ནག་གི་འབྲེལ་བ་ཡག་ཏུ་ཕྱིན་པའི་རྐྱེན་ཆགས་ཡོད་པ་བཤད་འདུག I'm not saying that གལ་སྲིད་རྒྱ་ནག་དང་ཁྱིམ་མཚེས་རྒྱལ་ཁབ་གཞན་ཞིག་དབར་རྩོད་རྙོག་ལངས་ན་དེ་དུས་ཨུ་རུ་སུས་དམག་མི་བཏང་སྟེ་རྒྱ་ནག་ལ་རོགས་པ་བྱེད་ཀྱི་རེད་ཟེར་གྱི་མེད། འོན་ཀྱང་ཨུ་རུ་སུས་རྒྱ་ནག་ལ་གསང་བའི་གནས་ཚུལ་སྤྲོད་རྒྱུ་དང་ཆབ་སྲིད་ཀྱི་རྒྱབ་སྐྱོར་སོགས་རྒྱབ་སྐྱོར་རྣམ་པ་གཞན་གྱི་ཐོག་ནས་བྱེད་སྲིད་པ་རེད། ད་དུང་སྙན་ཐོ་ནང་རྒྱ་ནག་གི་དམག་གི་སྟོབས་ཤུགས་ནི་ཨུ་རུ་སུ་དང་བསྡུར་ན་ཕྱོགས་ཁ་ཤས་ནས་འདྲ་འདྲ་ཆགས་བཞིན་ཡོད་པ་དང་ཁག་ཅིག་ནས་ཁོང་ཚོ་ལས་ལྷག་པ་སླེབས་ཡོད་པ་རེད། ཡུ་ཀུ་རེན་ལ་ཨུ་རུ་སུས་བཙན་འཛུལ་བྱེད་རྒྱུར་འགོག་རྐྱེན་འཕྲད་ཡོད། སྙན་ཐོ་རྩོམ་འབྲི་བྱེད་མཁན་ཚོས་ཟེར་ན། ཨུ་རུ་སུས་ཡུ་ཀུ་རེན་གྱི་བཙན་འཛུལ་ལ་ལམ་ལྷོང་མ་ཕྱིན་ན། རྒྱ་ནག་གིས་ཨུ་རུ་སུ་དང་དམག་འབྲེལ་བཙུགས་དགོས་མིན་ཐད་དབྱེ་ཞིབ་བསྐྱར་དུ་བྱེད་དགོས་ཆགས་སྲིད་པ་རེད་འདུག་ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།